ན་དེ་མང་ཚོགས་ཀྱི་ཡིན་ན་དེ་འདི་གོ་བ་ཞིག་དེ་ཁར་སང་དེ་རིང་དེ་གི་ད་ཅིག་སྒོམ་རྒྱག་ལུགས་དེ་དང་ནི་ཅིག་དེ་གི་ཅིག་ཉག་ག་ཉོག་ག་ཟིག་གི་དེ་གི་ལོག་གི་དེ་རིགས་རེད་རྒྱུ་བ་གི་རེད། དེ་ཆི་ཟིག་རེད་ཟེར་ནས་ཡིན་ན་དེ་གི་ད་རེད། ཡིན་གཅིག་མིན་གཅིག་ང་ཅག་གི་ནང་པ་སངས་རྒྱས་པ་ཟིག་གི་སྒོམ་བརྒྱབ་ན། འོ་དེ་གི་ད་རེད། དེ་ནང་པ་སངས་རྒྱས་པའི་དེ་གི་སྒོམ་རྒྱབ་ལུགས་དེ་ཅི་ནི་མི་རྟག་པའི་སྒོམ་རྒྱག་ལུགས་དེ་མོ་དེ་ནང་ང་སར་འདྲེ་ཡི་དེ་གི་ཁྱེད་རང་ཆི་ཟིག་ཡིན་མི་གོ་ཡི་དེ་མོ་དེ་གི་ལོག་འགྱོ་གི་ཡོད་གི་དེང་སང་རེད། དེ་དེ་ཡིན་ན་ནི་དེ་གི་ད་རེད། ད་དེ་གི་ང་ཅག་གི་ནང་པ་སངས་རྒྱས་པ་ཟིག་གི་ནི་ཆི་ཟིག་སྒོམ་ན་དེ་གི་ལུས་རྣམ་སྣང་ཆོས་བདུན་ཡེ་དགོས་རེད། རྣམ་སྣང་ཆོས་བདུན་ཟེར་དུས་དེ་ནི་དེ་གི་རྐང་ང་གཉིས་ཀ་དེ་གི་སྐྱིལ་ཀྲུང་བཅས་དེ་གི་ད་རེད། སྐྱིལ་ཀྲུང་བཅས་དེ་གི་རྐང་ང་ན་ཡི་ཅིག་དེ་གི་སྐྱིལ་ཀྲུང་ཡེ་མི་དོ་ནི་འདྲ་ཡིན་ན་ད་ཕྱིར་བསྡད་ན་དེ་རིགས་བཅས་དེ་གི་རྐང་ང་སྐྱིལ་ཀྲུང་ཕྱེད་པ་དེ་གི་ཕྱེད་སྐྱིལ་ཟེར་ཡི་ད་ནི་རྐང་ང་དེ་གི་གཡོན་མ་ནང་ང་བཞག་གཡས་པ་མར་ཁི་ཅིག་ཕྱི་སོ་དེ་གི་བཞག་ཡི་ད་ནི་དེ་རིགས་ཡིན་ན་ཆོག་འདྲ། རྐང་ང་འདྲ་ན་ཡི་མ་དོ་ན་རེད། དེ་མིན་ཟིག་གི་ནད་པ་འདྲ་མིན་ཟིག་གི་རྐང་ང་གཉིས་ཀ་དེ་གི་སྐྱིལ་ཀྲུང་བཅས་ཏེ་རྡོ་རྗེའི་སྐྱིལ་ཀྲུང་དོ་ན་དེ་བཅས་ད་ཡང་མ་དོ་ན་སྤྱི་ཁྱབ་ཀྱི་སྐྱིལ་ཀྲུང་ཡི་ཟིག་གི་ཉན་འདྲེ་དེ་གི་དེ་བཅས། དེ་དང་པོ་རེད་ཨ། དེ་དང་པོ་རེད། དེ་འཕྲོ་གཉིས་དེ་གི་ལག་པ་དེ་ནི་དེ་གི་ཆི་དགོས་འདྲ་ཟེར་དུས་དེ་ནི་དེ་གི་ད་ཡང་མིན་ན་འདི་རིགས་བཅས་ད་ནི་དེ་གི་ལ་བིང་གུ་ཐོག་གི་མ་ར་དེ་གི་བཞག་འདི་རིགས་བཅས་བིང་གུ་ཐོག་གི་བཞག་བཞག་ན་སེམས་ཉིད་ངལ་གསོ་ཟེར་ཡི་ཁྱེར་འོང་ད་དེ་རིགས་དེ་གི་སྒོམ་ནས་ཡོད་རེད། ལྷ་སྐུ་ཆ་གི་ནང་ན་དེ་རིགས་ཡོད་རེད། མིན་ཟིག་གི་དེ་གི་ད་རེད། དེ་གི་ད་རེད། ད་མཉམ་བཞག་གི་ཕྱག་རྒྱ་ཟེར་ཡི་འདི་རིགས་ལག་པ་གཡས་པ་དེ་གི་ཞབས་གི་བཞག་གཡོན་མ་ང་ཅག་གི་མ་ཟེར་གཡོན་མ་ཞབས་གི་བཞག་གཡས་པ་ཐོག་གི་བཞག་ར། དེ་གི་དེ་རེད། དེ་འདི་སོར་མོ་གཉིས་ཀ་ཐོག་གི་ནི་འདི་མཐེ་བོང་གཉིས་ཀ་ཐོག་དེ་གི་དེ་རིགས་བཞག་དེ་འཕྲོ་དེ་དེ་གི་ལྟེ་འོག་སོར་བཞིའི་མཚམས་མ་བཞག་གི་ད་ནི་དེ་གི་དེ་དེ་རིགས་དགོས་འདྲ་རེད། ནི་མི་དེང་སང་ཟིག་ག་ཆི་དགོས་འདྲ་ཟེར་ན་ཁྱེད་ཀྱི་གཟབ་ཀ་ཞིག་ངས་ད་རེས་མི་རྟག་པའི་རེད་ཟེར་རྒྱུ་ཆི་རེད་ཟེར་ན་དེང་སང་ཟིག་ག་འདི་རིགས་ཡིན། འོ་ཡ། དེ་འཕྲོ་དེ་བིང་གུ་གཉིས་ཀྱི་ཐོག་བཞག་སྒོམ་རྒྱབ་བསྡད་ནི་ཟ་ཀ་དེ་མི་རྟག་པ་རྒྱ་གར་གི་དེ་གི་ད་རེད། དེ་གི་དེ་མི་རྟག་པ་རྣམས་ཀྱི་ནི་ཡོ་ག་སྒོམ་ལུགས་རེད། དེ་གི་དེ་རེད། ནི་མི་དེ་ནང་པ་སངས་རྒྱས་པའི་སྒོམ་ལུགས་ཟིག་མ་རེད། ད་ནི་དེ་གི་ཅང་མི་གོ་ཡི་ལ་ལ་བན་དེ་གི་ནང་ན་ཅིག་དེ་གི་ད་ཅིག་རྒྱ་གར་གི་ཡོ་ག་འདྲ་དེ་འདི་མོ་འདི་སྒོམ་མེད་དེ་རིགས་བསྡད་ཡོད་ནི་ཨ་ཁུ། ད་ནི་ད་དེ་སྒོམ་དོ་ན་ནང་པ་སངས་རྒྱས་པ་ལ་སྒོམ་ད་རྩ་རླུང་ཐིག་ལེ་སྒོམ་གྱི་ཅིག་རེད་མང་རེད། དེ་གི་གང་ལྟར་མདོར་ན་ད་རེད། དེ་གི་དེ་ཅན་པོ་འདི་རིགས་ཅན་པོ་མ་རེད། འདི་རིགས་ཅན་པོ་མ་རེད། དེ་གི་དེ་རིགས་ཡེ་གི་ཅན་པོ་མ་རེད། དེ་བིང་གུ་ཐོག་བཞག་བསྡད་ནོ་ཁྱེད་ཅག་གི་འདྲ་པར་ད་འདི་མོ་ན་བལྟས་ད་ནི་དེ་གི་དེ་ཕྱི་རོལ་མུ་སྟེགས་པའི་དེ་གི་ཡོ་ག་སྒོམ་ལུགས་ཟིག་རེད། དེ་དེ་ཡིན་ན་དེ་གི་ད་ནང་པ་སངས་རྒྱས་པའི་ད་རེས་དེ་རིགས་ཀྱིས་ད་ནི་དེ་གི་མཉམ་བཞག་གི་ཕྱག་རྒྱ་གྱིས་ད་ནི་དེ་གི་ལྟེ་འོག་སོར་བཞིའི་མཚམས་མ་བཞག་དེ་གི་གཉིས་རེད། གསུམ་དེ་གི་དཔུང་བ་གཉིས་ཀ་ར་བརྒྱང་ངེ་འཇོག་དགོས་ནི་རེད། དེ་གི་དཔུང་བ་བརྒྱང་ངེ་ནི་མི་དེ་གི་ད་རེས་སུ་རྩིག་གི་ཐོག་བརྒྱ་རེད། དེ་རིགས་མ་འདུག་གི་དཔུང་བ་ར་བརྒྱང་ངེ་དེ་གི་བརྒྱང་ངེ་དེ་གི་སྡོད། དེ་གི་གསུམ་རེད། དེ་གི་རེད། བཞི་ཡ་ར་སྒལ་ཚིགས་དེ་གི་དྲང་མོ་གྱིས་དེ་གི་དྲང་དྲང་གྱིས་དེ་གི་སྡོད། ད་ཀྱག་ཀྱག་གི་དྲང་དྲང་ཤེད་ཧེ་དེ་དེ་རིགས་བསྡད་ན་ཡང་ཅིག་ཉན་ནི་མ་རེད། དེ་གི་ད་ལྷོད་ལྷོད་གྱིས་དེ་གི་ཕྱིར་དྲང་མོ་ཡིན་པ་ལ་དེ་གི་དྲང་མོ་ནང་ན་ལྷོད་མོ་ལྷོད་མོ་གྱིས་དེ་གི་སྡོད། དེ་གི་བཞི་རེད། དེ་གི་ལྔ་དེ་འཕྲོ་དེ་གི་མགོ་སྔ་ན་སར་ཁི་ཅི་ཟིག་དེ་གི་སྒུར་རེ་དེ་གི་དེ་རིགས་ཀྱིས་སྡོད། ད་ཨ་ཙི་ཟིག་དེ་གི་སྒུར་སྟོན་ན་ཉན་ནི་མ་རེད། ཁི་ཅི་དེ་གི་སྒུར་རེ་སྡོད། ལྔ་དེ་རེད། དེ་འཕྲོ་དྲུག་དེ་གི་ད་རེད། དེ་གི་ད་ལྕེ་གི་རྩེ་མོ་ཡར་དེ་གི་སྐེ་ན་ཡར་བརྒྱ་རེ། དེ་གི་སྐེ་འཛིན་ན་སོ་རྩ་དེ་བརྒྱ་རེ་དེ་རིགས་འཇོག་དགོས་རེད། དེ་གི་དེ་རིགས་ཡིན་ནི་ཡིན་ན་ཁ་ནང་ང་དེ་གི་ད་འདི་མིན་ཟིག་གི་དེ་གི་ད་དེ་མཉམ་འདི་བཞག་ནས་འདྲ་སྒོམ་དེ་རིགས་དེ་ཁ་ནང་ང་དེ་གི་མཆིལ་མ་མང་བོ་དེ་གི་ཡོང་གི་བསྡད་ཟིག་གི་དེ་གི་དེ་ཡང་དེ་མ་རབ་ཉིད་དེ་རིགས་གི་འདུག་དགོས་དུས་དེ་ནི་ཡང་དེ་གི་སྒོམ་མ་ཡིན་ཁ་ཅིག་གནོད་རེད། དེ་གི་དེ་མི་ཡོང་སྐྱ་ད་ནི་ལྕེ་གི་རྩེ་མོ་ཡར་སོ་རྩ་ཡར་བརྒྱ་རེ་དེ་རིགས་འཇོག་དགོས་རེད། དེ་གི་དྲུག་རེད། དེ་འཕྲོ་བདུན་འདི་དེ་གི་ད་རེད། དེ་གི་ད་མྱིག་དེ་གི་མ་རེད་དེ་གོ་བ་དེ་ཡང་དེང་སང་ཆི་ཞིག་གི་དེ་གི་གོ་བ་ཞིག་རེད། དེང་སང་ཡང་མོ་ཟིག་གི་མྱིག་བཙུམ་མེ་དེ་གི་ད་རེད་སྒོམ་རྒྱབ་བསྡད་འོ་ནི་དེ་མོ་ཨ་ཁེ་ན་ད་ནི་དེ་གི་དེ་ཡིན་ནི་མ་རེད། མྱིག་མ་བཙུམ་དེ་གི་གོ་བ། མྱིག་མ་བཙུམ་དེ་གི་ད་དང་པོ་ཟིག་ག་དེ་གི་སྒོམ་རྒྱག་དེ་ཁྱད་པར་དུ་མི་སྐྱ་ཕོ་མོ་འདྲ་འདི་མི་འདི་མྱིག་དེ་གི་ཕྱེ་བཞག་ནས་མྱིག་ཕྱེ་ཡི་དེ་གི་སྒོམ་རྒྱབ་ན་ཅིག་མྱིག་གི་ཅིག་རིག་གི་བསྡད་དུས་དེ་གི་སེམས་མ་ར་དེ་གི་འདུག་ཁ་མི་ཉན་ནས་ཡུ་སུམ་མུ་སུམ་ཡི་ད་ནི་དེ་གི་ད་ཁྱེར་འོང་འདྲེ་ནི་དེ་གི་དེ་དེ་ཟིག་གི་ནི་དེ་གི་ད། དེ་མི་ཡོང་གི་ཆེད་དེ་དེ་གི་མྱིག་བཙུམ་མེ་དེ་རིགས་སྒོམ་ནི་དེ་མོ་ཡོད་རེད། ད་ནི་དེ་མ་རེད། ནི་མི་དེ་གི་མྱིག་བཙུམ་མེ་ད་ནི་དེ་གི་ད་རེས་མྱིག་ཕྱེ་ད་ནི་གི་དེ་གི་སེམས་གི་རྣམ་རྟོག་འདྲ་འབར་སྐྱེ་འོང་ཟིག་གི་དེ་གི་རྣ་བས་མི་གོ་གི་དགོས་རྒྱུ་རེད། དེ་གི་ལུས་པོ་བས་ཀྱང་མི་ཚོར་གི་སྣ་འདོན་དགོས་རྒྱུ་རེད། ཤ་ཀ་འདོན་དགོས་རྒྱུ། དབང་པོ་སྒོ་ལྔ་བོ་འདོན་དགོས་རྒྱུ་རེད། དེ་འདོན་ཁ་མི་ཉན་ག་དེ་དེ་ཟིག་གི་མྱིག་གི་མ་རིག་ནི་ཟིག་ག་འདོག་ནི་མ་རོ་རྣ་བས་ནི་གོ་གི་ན། དེ་མོ་རེད། ད་ནི་དེ་ཅན་པོ་ཡིན་ནི་མ་རེད། དེ་གི་མྱིག་ཕྱེ་དགོས་རེད། ད་ནི་མྱིག་ཕྱེ་ཡི་ཁྱེར་འོང་ད་ནི་སྒོམ་ལུགས་མང་ཡོད་རེད། ད་ནི་ད་ང་ཅག་གི་སྤྱི་ཁྱབ་ནི་མྱིག་ཕྱེ་ཡི་ད་ནི་དེ་མྱིག་དེ་ད་ཕྱེ་དེ་འཕྲོ་དེ་གི་ད་རེད། ད་འདི་དཔེར་ན་སྟོན་པ་སངས་རྒྱས་གི་ནི་དེ་གི་ཞལ་འདྲི་ར་ཡི་ཁྱེར་འོང་ད་ནི་དེ་གི་མྱིག་ཕྱེ་ཡོད་ནི་མ་ར་སྔུན་ན་དེ་གི་དེ་ད་སྣ་རྩེ་ལ་ལྟ་རྒྱུ་རེད། ད་སྣ་གི་རྩེ་མོ་ངོ་མ་ལྟ་རྒྱུ་མ་རེད། སྔུན་ན་མ་ར་འདི་རིགས་ཀྱིས་བལྟས་ཡི་ད་ནི་དེ་དེ་རིགས་ཀྱིས་དེ་གི་སྡོད་དེ་རེད། འདི། དེ་རིགས་ཀྱིས་ད་ཉན་རེད། དེ་གི་ད་འདི་རིགས་ཀྱིས་སྡོད་ད་ནི་དེ་གི་ད་མྱིག་ཕྱེད་ཙམ་ཟིག་ཕྱེ་ཡོད་ནི་ཟེར་རེད། ད་ནི་ད་གང་ལྟར་རམ་མདོར་ན་མྱིག་བཙུམ་ཡོད་ནི་མ་རེད། དེ་གི་མྱིག་གི་ཅེར་ཅེར་ཡི་ཧ་ར་འདི་རིགས་བལྟས་ཡི་ད་འོ་ནི་ད་ནི་ད་དེ་མོ་སྒོམ་རྒྱུ་ཡོད་རེད། དང་རེ་ལྷ་སྐུ་འདྲ་ཐང་ཀ་འདྲ་དེ་མོ་ལྟ་དགོས་ན་ དེ་རིགས་ཡེ་ནི་རེད། དེ་གི་དེ་ཅང་ཐང་ཀ་འདྲ་དེ་མོ་ལྟ་མ་དགོས་ཟིག་གི་སྔ་ན་མ་ར་འདི་རིགས་ཀྱི་དེ། དེ་རིགས་ཀྱི་དེ་སྒོམ། དེ་ལུས་རྣམ་སྣང་ཆོས་བདུན་ཟེར་འདྲི་གོ་བ། རྣམ་སྣང་ཆོས་བདུན་འདི་ཆ་གི་ཤི་ག་ཞིག་དེ། རྣམ་སྣང་ཆོས་བདུན་རྐྱང་བ་ཟིག་གི་གཅིག་གཅིག་མ་ཤེས་ན་ད་ནི་དེ། དེ་གས་ད་ནི་སྐྱག་སྐྱག་གི་དེ་ཕན་ཡོན་ཡོད་ཟེར་བཤད་རྒྱུ་འདྲ་བོ། འདི་བས་ཅང་མ་དགོས་ཟིག་ག་བསམ་གྱི་འདྲ་ཟིག་བཤད་རྒྱུ་འདྲ་བོ། དེ་ལུས་རྣམ་སྣང་ཆོས་བདུན་རྐྱང་བ་ཟིག་གི་ཡིན་ན། དེ་རིགས་རེད། དེ་ཁྱེད་ཅག་གི་དགའ་བོ་དགའ་མོ་སུ་ཟིག་གི་ཡིན་ན་ད་ནི་དེ་གི་ད་རེས་ཅིག་སྒོམ་དུས་རྣམ་སྣང་ཆོས་བདུན་གྱི་སྒོམ་རེད། དེ་ཅིག་ངོ་ཚ་ཁ་ཡིན་ནི་ད་ན་ད་དགའ་བོ་དགའ་མོ་ཟིག་གི་སོ་ཅིག་དེ་གི་བཟང་བཟང་ཡིས་དེ་གི་རྣམ་སྣང་ཆོས་བདུན་ཡིས་ཟེར་ཁ་ཡིས་དེ་རིགས་མ་ཡིས་བཟང་བཟང་ལོ་ཡིས། ད་དགའ་བོ་དགའ་མོ་ཡིན་ན་དེ་ཆོས་ནི་སྒྲུབ་དགོས་ནི་རེད། དེ་གི་ཤི་ནི་དགོས་ནི་རེད། ཤི་དུས་ནི་ཆོས་མ་གཏོགས་པ་དེ་གི་ད་རེས་མི་སྐྱ་ཕོ་མོ་ཡིན་ན་ད་ནི་དེ་བས་ཕན་པ་ཅང་མེད་ཡ། དེ་དེ་གི་ཆོས་སྒྲུབ་ཟིག་གི་འདི་རིགས་ཡིས་དེ་གི་སངས་རྒྱས་བཅོམ་ལྡན་འདས་གི་འདི་རིགས་ཀྱིས་བཟང་བཟང་ཅིག་སྡོད་དེ་སྒྲུབ་ཟེར་བོ་འདྲེ་ནི་དེ་གི་དེ་ཅང་། དེ་གི་ད་རེས་དེ་གི་ངོ་ཚ་གི་མ་ཁ། དེ་གི་དེ་ཅང་དེ་གི་ད་རེས་དེ་གི་འཕྱ་གི་མ་ཁ། དེ་འཕྱས་ན་སངས་རྒྱས་བཅོམ་ལྡན་འདས་འཕྱས་ནི་རེད་ར། དེ་འཕྱས་ན་དམ་པའི་ཆོས་འཕྱས་ནི་རེད། ནི་མི་དེ་གི་དེ་འདུག་ནོ་ཅང་འཕྱས་ནི་ཅིག་མ་རེད། ནི་དེ་གི་དེ་ཅང་ཅིག་གི་དེ་གི་ངོ་ཚ་མི་དགོས་བོ། ཁྱེར་རྫུན་མི་དགོས་བོ་ར། ཆ་ག་དེ་མདོར་ན་དེ་གི་ད་རེས་དེ་རང་རང་སོ་སོ་དེ་རིགས་ཀྱི་རྣམ་སྣང་ཆོས་བདུན་གྱི་དེ་གི་རྡོ་དེ་ལ་ཁ་དེ་གི་འདི་རིགས་ཀྱི་རྣམ་སྣང་ཆོས་བདུན་གྱི་མི་འཛུགས་གི་བའི་མགུ་ཐོག་ག་ཞོག་དེ་རིགས་ཀྱི་ད་རེས་འདི་ཅམ་པོ་མ་ཡིན། འོ་ཡ། དེ་དེ་མོ་རེད། དེ་གི་མྱིག་མ་བཙུམ། འོ་ཡ། དེ་རིགས་ཀྱི་ནི་དེ་གི་རྣམ་སྣང་ཆོས་བདུན་ཟིག་ག་མ་ཤེས་ནི་བཟུང་སྟེ་དེ་ད་ཉན་གོ་ནི་མ་རོ་ངར་ཞིག་གི། འོ་ཡ། དེ་དེ་མོ་རེད། ནི་དེ་གི་རྣམ་སྣང་ཆོས་བདུན་གྱི་དེ་གི་རྡོ་ད་ནི་དེ་གི་དེ་ཁུར་གེ་དེ་གི་རྣམ་སྣང་ཆོས་བདུན་ཁུར་གེ་ཕན་ཡོན་ཆེ་བོ་ཟིག་རེད། དེ་ཅང་ཕན་ཡོན་ཟིག་ཡོད་ད་བཟེ་ན་ལེའུ་ང་ཞིག་གི་ཕྱག་འཚལ་ན་ཕན་ཡོན་ཡག་གི་ན། དེ་ཕྱག་འཚལ་ནོ་ད་ནི་དེ་གི་ཅང་འདི་ཕྱག་འཚལ་ནོ་ཕན་ཡོན་ཡོད་ན་རྣམ་སྣང་ཆོས་བདུན་ཡིན་ནོ་བ་ཅང་ཕན་ཡོན་ཡོད་རེད། རྣམ་སྣང་ཆོས་བདུན་ཡིན་ནོ་ཕན་ཡོན་མ་འོ་ཙི་གི་ཕྱག་འཚལ་ནོ་ཅང་འདྲ་འདྲ་རེད། དེ་གི་དེ་རིགས་བསྡད་ནོ་ཕན་ཡོན་མ་འོ་ན། ཅང་དེ་གི་ད་ཡར་ལངས་མ་ར་དེ་གི་ས་ཐོག་ག་ཟིག་གི་སྒུར་སྒུར་ཟིག་ན་དེ་ཕན་ཡོན་ཡོད་དོ་མེད་ཁ། དེ་མོ་རེད། ནི་དེ་གི་དེ་ཆ་ག་ནི་སེམས་མ་ཐག་པོ་འདྲེ་ནི་དེ་གི་རྩ་བ་དེ་དེ་རེད། རྣམ་སྣང་ཆོས་བདུན་གྱི་རེད། དེ་དེ་རེད། ལུས་ཀྱི་གནད་ཟེར་རེད། དེ་གི་ཕྱོགས་ཚིག་ཆ་ག་དེ་གི་ཨ་ཏི་དེ་འབྲུ་དེ་གི་ཆ་གི་ད་ཅིག་གི་དེ་གི་འདི་རྟེན་འབྲེལ་འཛིན་དགོས་རེད། དེ་གི་རྟེན་འདི་དེང་སང་ད་ངར་ཞིག་གི་དེ་གི་རང་གི་བཟོས་ན་དེ་གི་ཆོག་གི། རྒྱབ་ཁི་ཅིག་མཐོ་བ་ཞིག་རེད། ཡར་རྒྱབ་ཡར་ཁི་ཅིག་ཟིག་དེ་གི་མཐོ་བ་ཞིག་སོར་མོ་བཞི་འདྲ་མཐོ་བ་ཞིག་སྔུན་ཁི་ཅིག་དམའ་བ་ཞིག་གི་རྟེན་དེ་མོ་ཟིག་གི་ཐོག་གི་བསྡད་ན་དེ་གི་དེ་ཡར་དེ་གི་སྒལ་ཚིགས་འདྲ་དེ་ཆ་ག་མི་ན་ཡི་ད་ནི་དེ་གི་ཡུན་རིང་ང་བསྡད་ན་དེ་གི་དེ་བདེ་མོ་ཟིག་དེ་ནི་རེད། དེ་གི་སྔུན་མཐོན་པོ་ཅན་རྒྱབ་དམའ་མོ་ཅན་དེ་མོ་གི་ཐོག་གི་བསྡད་ཙི་གི་དེ་གི་ཁི་ཞིག་ཟིག་བསྡད་དེ་སྒལ་ཚིགས་ན་ཡི་ཁྱེར་འོང་རེད། དེ་མོ་རེད། ནི་དེ་གི་དེ་རྟེན་དེ་མོ་རེ་ཆ་གི་དེ་གི་འཕོང་བཞི་བ་ཞོག་ནི་མི་ཁྱད་པར་དུ་ནི་དེ་གི་འདི་སར་ནོར་ད་དེ་མོ་གི་ཐོག་ཡུན་རིང་བསྡད་ད་འདི་སྒར་གི་ཆ་ག་དེ་མི་བཟང་ད་ལོ་ཆུང་བ་བཟང་ནི་མ་རེད། དེ་དེ་རིགས་ཀྱིས་དེ་གི་དེ་སྡོད་དེ་གི་དེ་ལུས་གནད་རེད། དེ་གི་ཆ་གི་གོ་བ་ཞིག་འདི་མང་ཚོགས་ཀྱིས་ན་དེ་འདི་གོ་བ་ཞིག་དེ་གི་ཁ་སང་དེ་རིང་དེ་གི་ད་ཅིག་